དེ་རིང་སྤྱི་ཟླ་11པའི་ཚེས་11ཉིན་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་མཇུག་སྒྲིལ་གནང་ཡོད་པ་དང་། ཚོགས་འདུ་འདིའི་ནང་གཙོ་བོ་བོད་ཀྱི་ཆོས་དང་གནའ་དེང་གི་རྒྱལ་རབས་ལོ་རྒྱུས། མིའི་རིག་པ་དང་རྡོ་བརྐོས་ལོ་རྒྱུས། ཆབ་སྲིད་དང་སྤྱི་ཚོགས། བརྡ་སྤྲོད་དང་རྩོམ་རིག་སློབ་གསོ་དང་ལས་གཞི་འཛུགས་སྐྲུན། ཁོར་ཡུག་དང་བཙན་བྱོལ་སྤྱི་ཚོགས་བཅས་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་སུ་ཚུད་པའི་བརྗོད་གཞིའི་ཐོག་བོད་རིག་པའི་ན་གཞོན་ཉམས་ཞིབ་པ་30ཙམ་ནས་རང་སོ་སོའི་ཞིབ་འཇུག་གྲུབ་དོན་ཁག་སྒྲོག་སྦྱང་དང་བགྲོ་གླེང་གནང་ཡོད་པ་རེད་འདུག་དེ་བཞིན་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ཝཱ་ཎ་མཐོ་སློབ་ཀྱི་རིགས་བདག་ཆེན་མོའི་སྐུ་ཚབ་སློབ་དཔོན་ཆེན་མོ་ར་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འདི་ལྟ་བུའི་ཚོགས་འདུ་སྐོང་ཚོགས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། མཁས་པ་དང་ཉམས་ཞིབ་པ་རྣམས་ནས་འདས་ཟིན་པའི་ལོ་རྒྱུས་ཀྱི་གནས་སྟངས་རྐྱང་པ་མིན་པར། མ་འོངས་པའི་ཁ་ཕྱོགས་སྐོར་བཅས་མདོར་ན་དུས་གསུམ་གྱི་གནས་སྟངས་ཀྱི་སྐོར་ལ་ཉམས་ཞིབ་དཔྱད་པ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་གནང་ཡོད་པ་དང་། དེས་མ་ཟད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཀྱང་། ཚོགས་འདུའི་དམིགས་ཡུལ་གཙོ་བོ་དེ་ནི་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་དོན་སྐོར་གླེང་སྐབས་བཙན་བྱོལ་བོད་མི་མཉམ་ཞུགས་ཀྱིས་བསམ་ཚུལ་བརྗེ་ལེན་བྱེད་མཁན་ཉུང་ཉུང་ཡོད་པས། རྒྱ་ནག་གིས་བོད་རིག་པའི་ཞིབ་འཇུག་མཁས་པ་ཡིན་ཟེར་བ་མི་གྲངས་2000ལྷག་ལ་གླ་ཕོགས་སྤྲད་དེ། ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ཡིན་ཚུལ་འགྲེལ་ལོག་བྱེད་བཞིན་པ་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་རྒྱ་ནག་ནས་དར་ཚུལ་སོགས་ཡིན་ལུགས་འགྲེལ་བརྗོད་བྱེད་བཞིན་ཡོད་སྟབས། གལ་གནད་ཆེ་བའི་བརྗོད་གཞི་འདི་ཚོའི་ཐོག་ང་ཚོའི་ངོས་ནས་གང་ཐུབ་ཀྱིས་བགྲོ་གླེང་དང་དཔྱད་རྩོམ་སྤེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་གནང་ཡོད་པ་རེད་འདུག།